གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་ཡང་ཚང་མས་མཁྱེན་གསལ་ལྟར། སྟོན་པ་ཤཱཀྱ་ཐུབ་པའི་མ་ཡུམ་སྒྱུ་མ་ལྷ་མཛེས་ལྷ་ཡུལ་དུ་སྐྱེས་ནས་ཡོད་པ་ལ། སྟོན་པ་ཤཱཀྱ་ཐུབ་པ་ཁོང་མའི་དྲིན་ལན་གསོ་བ་སོགས་ཀྱི་སླད་དུ། ལྷའི་ཡུལ་ལ་ཕེབས་ནས། མ་ཡུམ་གྱིས་གཙོས་ལྷའི་ཚོགས་དཔག་ཏུ་མེད་པ་ལ་ཆོས་བསྟན་ཅིང་། ཕན་དང་བདེ་བའི་ལམ་ལ་བཀོད་དེ། སླར་མི་ཡུལ་དུ་བབས་པའི་དུས་ཆེན་ངོ་མཚར་བ་དེ་ལ་ལྷ་བབས་དུས་ཆེན་ཟེར་བ་རེད། དམིགས་བསལ་གྱི་དུས་ཆེན་དེ་འདྲའི་སྐབས་ལ། དགེ་སྒྲུབ་སྡིག་སྤང་གི་ལས་ལ་བརྩོན་ན་ཕན་ཡོན་ཤིན་ཏུ་ཆེ་ལ། མ་ཟད་སྐྱེས་བུ་དམ་པའི་བསམ་སྤྱོད་ལ་མིག་དཔེ་བླངས་ཏེ། རང་རང་གི་ཕ་མ་རྒན་འཁོགས་དག་ལ་སྒོ་ཀུན་ནས་བྱམས་སྐྱོང་ལེགས་པོ་བྱས་པའི་སྟེང་། བག་ཕེབས་པོའི་ངང་བདེ་བ་ཅན་དུ་སྐྱེ་བའི་རྒྱུ་འོས་མཚན་སྟོན་པ་སོགས་དམ་པའི་ཆོས་སྒྲུབ་ཏུ་འཇུག་དགོས་པ་དེ། ཆེས་དམིགས་བསལ་གྱི་སྤྱོད་བཟང་དང་སངས་རྒྱས་ཀྱི་ཐུགས་མཉེས་པའི་འཕྲིན་ལས་ཤིག་ཡིན་པ་མ་ཟད། ཆེས་ཡང་དག་པའི་ལྷ་བབས་དུས་ཆེན་བསུ་སྟངས་ཤིག་ཀྱང་ཡིན། བདེ་བར་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་གྱུར་པར་ཤོག། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ།